ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོང་གི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་འགྲོ་བཞིན་པ་ཅི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གི་ཉི་མ་མང་པོ་གི་སྔོན་ནས་ད་ཡོངས་གྲགས་ཀྱི་ཐོག་ནས་སྐད་ཆ་བཤད་པ་དེ་ཅི་རེད་ཟེར་ཙམ་པ། ཨི་རན་གྱི་ཐོག་ལ་དེ་སྔོན་བྱུང་མ་མྱོང་བ་ཆེས་འཇིགས་སུ་རུང་བའི་དཔལ་འབྱོར་གྱི་ཉེས་ཆད་བཅད་རྒྱུ་དེ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་Economic D-Day ལབ་ནས་ད་དེ་འདྲ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་24ལ་ད་ཁོ་རང་ཚོ་གི་དེ་སྔོན་གསལ་བསྒྲགས་བྱས་པའི་གི་དཔལ་འབྱོར་གྱི་ཉེས་ཆད་བཅད་རྒྱུ་དེ་དེ་རིང་དངོས་སུ་འགོ་བཙུགས་པ་ཆགས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་དང་དེ་གི་ཁྲོད་ནས་ད་ལྟ་ཨ་མི་རི་ཀ་གི་ད་དམིགས་བསལ་ཁོ་རང་ཚོ་གི་དཔལ་འབྱོར་བློན་ཆེན་ཡང་ན་དྲུང་ཆེན་གྱིས་ད་རེས་ཀྱི་ཉེས་ཆད་བཅད་རྒྱུ་འདི་དང་འབྲེལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པ་ཡིན་ན་ཅང་ནི་ཅིག་དམིགས་བསལ་གང་ཡང་མེད་པ། ཉེས་པ་རྒྱལ་ཐབས་ཆོད་ཀྱི་རྒྱབ་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་ཆེན་པོ་གཏོང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་24ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཨ་མི་རི་ཀ་གི་ཉི་མ་ཁ་ཤས་གོང་ལ་ཨི་རན་གྱི་ཐོག་ལ་ཆེས་འཇིགས་སུ་རུང་བའི་གི་དཔལ་འབྱོར་གྱི་ཉེས་ཆད་རྒྱག་རྒྱུ་དེ་འདྲ་གི་ཡོངས་གྲགས་བྱས་པ་རེད། དེ་ཡིན་ཙང་མ་ད་དེ་ཡོངས་གྲགས་བྱས་ནས་ཉི་མ་འགའ་སོང་བའི་གི་རྗེས་ལ་ད་དེ་རིང་ཕྱི་ཟླ་8པའི་ཚེས་པ་24ལ་དངོས་སུ་འདི་ཨི་རན་གྱི་ཐོག་ལ་ད་ཉེས་ཆད་རྒྱག་རྒྱུ་འགོ་བཙུགས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་ལ། ད་དེ་ནང་ལོགས་ལ་དབྱེ་ན་གཙོ་བོ་གཉིས་ཡོད་བསྡད་པ་རེད། གཅིག་དེ་ཐོག་མའི་གི་ད་ཉེས་ཆད་ཟེར་ན་མི་འགྲིག་གི་མི་འདུག་གཉིས་པ་དེ་ནི་ཡིན་ན་དེ་དང་འབྲེལ་བའི་གི་ད་ཉེས་ཆད་ཟེར་གི་རེད་བ། ད་སྲིད་དོན་གྱི་ཐ་སྙད་ནས་བེད་སྤྱོད་གཏོང་དུས་primary sanctions དང་secondary sanctions ལབ་ནས་འདི་འདྲ་ཅིག་ལབ་ཡོང་གི་མི་འདུག་དེ་ཡིན་ཙང་པ་དང་པོ་དེ་འདྲ་ཡིན་ན་ཐད་ཀར་ཨི་རན་དང་འབྲེལ་བའི་གི་ཨ་མི་རི་ཀ་གི་ཉེས་ཆད་རྒྱག་རྒྱུ་འདི་རེད་བསྡད་པ། གཉིས་པ་དེ་འདྲ་ཡིན་ན་ཨི་རན་དང་རྒྱལ་ཁབ་གཞན་པ་དང་འབྲེལ་ནས་ཨ་མི་རི་ཀ་གི་རྒྱལ་ཁབ་གསུམ་པ་ཅིག་ལ་ཉེས་ཆད་བཀལ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་འབྲེལ་བ་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙང་པ་རྡོག་རྡོག་བཤད་ན་དེ་ཨི་རན་དང་ཐད་ཀར་འབྲེལ་བ་མ་ཟད་ཨི་རན་དང་རྒྱལ་ཁབ་གཞན་པ་འབྲེལ་བ་ཡོད་མཁན་གྱི་རྒྱལ་ཁབ་གཞན་པ་དེ་ཚོ་ལ་འབྲེལ་བསྡད་པའི་གི་ཉེས་ཆད་ཆེན་པོ་ཅིག་ཡིན་པ་ཡོངས་གྲགས་ཐོག་ནས་བཤད་ན། ད་དེའི་ཨ་མི་རི་ཀ་གི་ལོ་རྒྱུས་ནང་ལོགས་ནས་ཨ་ནི་དཔལ་འབྱོར་གྱི་ཉེས་ཆད་རྒྱག་པའི་ཆེས་ཆེ་ཤོས་ཅིག་ཡིན་ཚུལ་བཤད་བསྡད་པ་ཟེར་གི་རེད་བ། ཨི་རན་གྱི་ཐོག་ལ་དེ་འདྲ་བཤད་བསྡད་པ་ཅིག་རེད། དེ་ཡིན་ཙང་པ་ད་དེ་དངོས་སུ་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་འགོ་བཙུགས་ནས་ཨ་ནི་འགོ་བཙུགས་རྒྱུ་དེ་འདྲ་ཡིན་ན་ད་འཛམ་གླིང་གི་ཚོང་འབྲེལ་ག་རེ་ཡིན་པ་ཡིན་ན་ད་དེ་ཨི་རན་དང་འབྲེལ་བའི་གི་ཨ་ནི་ཨ་མི་རི་ཀ་གིས་ད་དེ་སྟངས་འཛིན་དང་བཀག་སྡོམ་བྱེད་རྒྱུ། དེ་རྒྱལ་ཁབ་གཞན་པ་དེ་ཚོ་ཨི་རན་མཉམ་དུ་མུ་མཐུད་ནས་ཚོང་འབྲེལ་བྱས་པ་ཡིན་ན་རྒྱལ་ཁབ་གཞན་པ་དེ་ཚོ་ལ་ཨ་མི་རི་ཀ་གིས་སྒོ་ཁྲལ་རྒྱག་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཚུད་བསྡད་པ་ཅིག་རེད་བསྡད་པ་དེ་འདྲ་ཅིག་རེད། དེ་ནང་ལོགས་ལ་ད་གཙོ་བོ་དབྱེ་ན་ཨ་ནི་ཆི་ཟེར་གི་རེད། ཁེ་ལས་ཁང་ར་དང་སྲིད་གཞུང་གི་ད་དམིགས་བསལ་གི་ཅིག་མི་སྣ་ཡིན་ན་རེད། ཡང་ན་ཅིག་མི་སྒེར་གི་ཁེ་ལས་ཡིན་ན་རེད། དེ་འདྲ་གི་ཐོག་ནས་ཡོད་བསྡད་པ། དེ་ནས་ད་ཚོང་དང་འབྲེལ་བའི་གི་གནད་དོན་ག་འདྲ་འདྲ་ཅིག་ཡིན་ན་ད་དེ་གི་ཨི་རན་ལ་རོགས་པ་བྱེད་ཐུབ་ཡག་གི་གནད་དོན་ཅིག་ཡིན་ན། ད་ཨི་རན་དང་ཚོང་འབྲེལ་བྱེད་བསྡད་ཡག་གི་དེ་ཚོ་ཚང་མ་ད་འདི་ནང་ལོགས་ཚུད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་ཀྱི་འདུག་དེ་ཡིན་ཙང་པ་ད་དེ་འདྲ་གི་ཁྲོད་ནས་དངོས་སུ་ལག་བསྟར་བྱས་པའི་གི་ཉིན་མོ་འདི་དང་བསྟུན་ནས་ད་ཨ་མི་རི་ཀ་གི་ད་ཆི་ཟེར་གི་རེད། ནོར་སྲིད་ལྷན་ཁང་གི་བློན་ཆེན་ལོ་དེ་བསྡད་གི་འདུག་བ། ད་དེ་ཁོ་རང་ཚོ་ལ་ཡོངས་གྲགས་ཐོག་ནས་བཤད་བསྡད་ཀྱི་དེ་ནོར་སྲིད་ལྷན་ཁང་ཟེར་Department of Treasury ལབ་ནས། ད་རྒྱལ་ཁབ་གཞན་པ་དེ་ཚོ་ནས་ན་དཔལ་འབྱོར་ལྷན་ཁང་ཟེར་དེ་Financial Department ལབ་ནས་དེ་ལབ་བསྡད་ཡོད་རེད། ཨ་མི་རི་ཀ་ནང་ད་ནོར་སྲིད་ལྷན་ཁང་ཟེར་རྡོག་རྡོག་བཤད་པ་ཡིན་ན་ད་དཔལ་འབྱོར་ལྷན་ཁང་དེ་རེད་ནོ་ལེ་མ་རེད། དེ་ཡིན་ཙང་པ་ད་དེ་གི་དྲུང་ཆེན་ཡང་ན་བློན་ཆེན་ཁོ་རང་གི་མིང་ལ་Scott Bessent ལབ་འདུག་བ། ད་ཁོ་གིས་དེ་རིང་ཨི་རན་གྱི་ཐོག་ལ་དངོས་སུ་ཨ་མི་རི་ཀ་གི་དཔལ་འབྱོར་གྱི་ཉེས་ཆད་རྒྱག་རྒྱུ་དེ་འགོ་བཙུགས་པ་དང་འབྲེལ། ད་གསར་འགོད་གསལ་བསྒྲགས་དང་མཉམ་དུ་ཁོ་གིས་ད་གཏམ་བཤད་ཅིག་བྱས་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དེ་འདྲ་གི་ཁྲོད་ནས་གསར་འགོད་པ་མང་པོ་གིས་གནད་དོན་དེ་དང་འབྲེལ་བའི་དྲི་བ་མང་པོ་བཏང་བའི་ཁྲོད་ནས་གཅིག་དེ་ག་རེ་རེད་འདུག་ཟེར་ཙང་པ། ད་འདི་གི་ཁྲོད་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁེ་ལས་ཁང་མང་པོ་ཨི་རན་དང་འབྲེལ་བ་ཡོད་འདི་དེ་འདི་ཚོ་ད་རེས་ཨ་ནི་ཅིག་ཨ་མི་རི་ཀ་དངོས་སུ་ཨི་རན་གྱི་ཐོག་ལ་ཉེས་ཆད་བཅད་རྒྱུ་འདི་དང་འབྲེལ་བའི་གི་གནས་སྟངས་ག་འདྲ་ཆགས་ཀྱི་རེད་ཟེར་གྱི། ད་གཙོ་བོ་ཨ་མི་རི་ཀ་གིས་དེ་ཚོ་གི་ཐོག་ལ་ཉེས་ཆད་བཀལ་རྒྱུ་དེ་ངོ་མ་ཡིན་མིན་དེ་འདྲ་བཤད་ཡོང་དུས། ཨ་ནི་ཁོ་རང་གིས་ལན་ག་རེ་རྒྱག་གི་འདུག་ཟེར་ཙམ་པ། ཨ་ནི་ད་རེས་ཨ་མི་རི་ཀ་གིས་ཉེས་ཆད་དེ་འདྲ་ཡིན་ན་ཨ་ནི་ཆི་ཟེར་གི་རེད། འཛམ་བུ་གླིང་གི་རྒྱལ་སྤྱི་གི་ཉེས་ཆད་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ཏེ། ཨི་རན་ཙམ་མ་ཟད་པའི་གི་ཨི་རན་དང་འབྲེལ་བའི་གི་འཛམ་བུ་གླིང་གི་རྒྱལ་ཁབ་སུ་འདྲ་ཅིག་ཡིན་ན། དེ་ཚོ་ཚང་མ་དང་ཨ་ནི་ཅིག་འབྲེལ་བ་ཆགས་བསྡད་པའི་གི་རྒྱལ་སྤྱི་གི་ཉེས་ཆད་ཆེན་པོ་ཅིག་རང་བཞིན་གྱིས་ཆགས་བསྡད་ཡོད་རེད་ཟེར་དེ་འདྲ་བཤད་འོང་དུས། འདི་གི་ཁྲོད་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་ན་དམིགས་བསལ་གང་ཡང་ཅིག་ཡོད་མ་རེད་ཟེར་ནས་ཁོ་གིས་དེ་འདྲ་བཤད་གི་འདུག་ད་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པ་ཡིན་ན་ད་རེས་ཀྱི་ཨ་མི་རི་ཀ་གི་ཉེས་ཆད་འདི་ཨ་ནི་ཅིག་རྒྱབ་ཐག་ཆོད། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ལ་ཡོད་པའི་གི་རྒྱ་ནག་གི་ཁེ་ལས་ཁང་འདི་ཚོ་ཨི་རན་གྱི་ཚོང་དང་འབྲེལ་ནས། དེ་ནས་དེ་འབྲེལ་གྱི་ཐོག་ནས་ཨི་རན་ལ་ དཔལ་འབྱོར་གྱི་ཐོག་ནས་རོགས་པ་བྱེད་རྒྱུ་གི་གནད་དོན་གཅིག་ཡོད་པ་ཡིན་ན། ཁེ་ལས་ཁང་ག་འདྲ་འདྲ་ཅིག་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་ཚོ་ཚང་མ་ཨ་ནི་ཅིག་དམིགས་བསལ་གང་ཡང་ཡོད་མ་རེད། དེ་ལ་ཨ་ནི་ཅིག་ཉེས་ཆད་བཀལ་ཐག་ཆོད་བཀལ་གི་རེད་ཟེར་རྒྱུ་གི་ཁོ་གི་དེ་འདྲ་ཅིག་བཤད་ཤག་ད་དེ་གི་རྒྱུ་མཚན་ག་རེ་བཤད་གི་འདུག་ཟེར་ཙམ་པ། རྒྱུ་མཚན་ནང་ལོགས་གཙོ་བོ་གཅིག་དེ་ད་རེས་ཨ་མི་རི་ཀ་གི་རྒྱབ་རྒྱུ་གི་ཉེས་ཆད་འདི་གི་ཐོག་ལ་འཛམ་བུ་གླིང་གི་རྒྱལ་ཁབ་སུ་གཅིག་ཡོད་མ་རེད། ད་འདི་ལས་ལྷག་ཟེར་ད་ང་ཚོ་ནམ་རྒྱུན་བཤད་བསྡད་པའི་གི་ཁྲིམས་ཀྱི་ཐོག་ལ་སུ་གཅིག་ཡོད་མ་རེད་ཟེར་ཡོད་ཀྱི་རེད་བ། ཁྲིམས་དེ་ད་གོ་བ་འདྲ་མ་སོང་ན་བཙན་ཤེད་རེད་ཟེར་ནས། ལྷག་པར་དུ་དམངས་གཙོ་རྒྱལ་ཁབ་ཡིན་ན་ད་དེའི་གཙོ་བོ་ཚད་འཛིན་ས་ཅིག་བརྩི་གི་ཡོད་རེད་བ། ཁྲིམས་སྒྲིག་གཞི་ཟེར་གྱི་དེ། དེ་ཡིན་ཙམ་པ་ད་རེས་ཨ་མི་རི་ཀ་གི་རྒྱབ་རྒྱུ་དེ་རྒྱལ་སྤྱི་གི་ཉེས་ཆད་ཅིག་རེད་ནས་དུས་ཉེས་ཆད་འདི་གི་ཐོག་ལ་འཛམ་བུ་གླིང་གི་རྒྱལ་ཁབ་སུ་གཅིག་ཡོད་མ་རེད་ཟེར་ཡོང་དུས་ཙམ་པ། དེ་ལ་དམིགས་བསལ་སུ་གཅིག་མེད་པ་དེ་ཚོ་ཚང་མ་ཨ་མི་རི་ཀ་གི་ཉེས་ཆད་འདི་གི་འོག་ལ་ཡོད་ཚུལ་དེ་གི་རྒྱུ་མཚན་གཅིག་བཤད་འདུག་རྒྱུ་མཚན་གཉིས་པ་དེ་ག་རེ་བཤད་འདུག་ཟེར་ཙམ་པ། རྒྱུ་མཚན་གཉིས་པ་དེ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འོག་ལ་ཡོད་པའི་གི་ཁེ་ལས་ཁག་དེ་ཚོ་ཡིན་ན་གཙོ་བོ་ཨི་རན་གི་སྣུམ་དང་འབྲེལ་བའི་གི་ཆི་ཟེར་གི་རེད་གོ། ད་ཚོང་འབྲེལ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནས་དུས། དེ་ཐད་ཀར་ཨི་རན་གི་སྣུམ་གི་ཚོང་འབྲེལ་གི་ཐོག་ནས་ཨི་རན་ལ་མ་རྩ་ཆེན་པོ་ཞེ་པོ་ཅིག་སྣུམ་གི་ཚོང་འབྲེལ་དེ་གི་ཐོག་ནས་རག་གི་ཡོད་པ། དེ་ཡིན་ཙམ་པ་དེའི་གི་ཨི་རན་གི་དཔལ་འབྱོར་ལ་རོགས་པ་བྱས་པ་མ་ཟད། ད་ལྟ་ཨི་རན་གི་སྲིད་གཞུང་ལ་ཨ་ནི་དེའི་གི་ཕན་ཐོགས་ཆེན་པོ་ཡོད་པ་དེ་འདྲ་ཅིག་རེད་བསྡད་ཀྱི་འདུག་དེ་ཡིན་པའི་གི་རྒྱུ་མཚན་བརྟེན་ནས་ད་རེས་ཨ་མི་རི་ཀ་གི་ཨི་རན་གི་ཐོག་ལ་ཉེས་ཆད་རྒྱག་རྒྱུ་དེ་ཨི་རན་གི་དཔལ་འབྱོར་ནུས་མེད་བཏང་བ་མ་ཟད། ཁོ་རང་ཚོ་གི་སྲིད་གཞུང་དེ་ཡང་ཨ་ནི་ཅིག་ཉམས་མེད་གཏོང་རྒྱུ་གི་དེ་འདྲ་གི་དམིགས་ཡུལ་ཟིན་ཡོང་དུས། འདི་ལ་ཕན་ཐོགས་ཡག་གི་ལྷག་པར་དུ་ཨི་རན་ལ་ཡོང་འབབ་ཡོད་མཁན་གི་ཚོང་འབྲེལ་གང་འདྲ་འདྲ་ཅིག་ཡིན་ན་དེ་ཚོ་ཚང་མ་ཨ་ནི་ད་རེས་ཨ་མི་རི་ཀ་གི་ཉེས་ཆད་འདི་གི་འོག་ནས་ཐར་པ་གཏོང་རྒྱུ་མེད་ཚུལ་ཟེར་ནས་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ལས་གསུམ་པ་དེ་ཁོ་ག་རེ་བཤད་ཡོང་དུས་ཟེར། གསུམ་པ་དེ་ད་ད་རེས་ཨ་མི་རི་ཀ་གི་རྒྱལ་སྤྱི་གི་ཉེས་ཆད་ཆེན་པོ་འདི་འདྲ་ཡིན་ན་ད་ཨི་རན་དེ་ཡོངས་སུ་ཁེར་རྐྱང་དུ་གནས་རྒྱུ་གི་ད་དམིགས་ཡུལ་ཅིག་ཟིན་ཡོད་རེད། ཡོངས་སུ་ཁེར་རྐྱང་དུ་ག་རེ་རེད་ཟེར་ན་དཔལ་འབྱོར་གྱི་ཐོག་ནས་ཁེར་རྐྱང་དུ་གནས་ཡ། ད་དཔལ་འབྱོར་གྱི་ཐོག་ནས་ཁེར་རྐྱང་དུ་གནས་བཅུག་ནས་ཨི་རན་དེ་དཔལ་འབྱོར་ཉམས་རྒུད་གཏོང་བ་ཡིན་ན། འདི་གི་ད་ལྟ་གི་ཨི་རན་གྱི་དམག་དཔུང་སྟོབས་ཡིན་ན་རེད། སྲིད་གཞུང་ཡིན་ན་རེད། དེ་ཚོ་ཚང་མ་ཨ་ནི་འབྲེལ་བ་ཅིག་ཆགས་འོང་དུས། དེ་ཚོ་ལ་རང་བཞིན་གྱིས་ཨ་ནི་ཅིག་ཉམས་མེད་གཏོང་ཐུབ་ཀྱི། དེ་ཉམས་མེད་གཏོང་ན་མཐའ་མ་དེ་ཨི་རན་གྱི་དེ་ནས་ཅིག་ཁོ་རང་ཚོ་གི་ད་ཨ་མི་རི་ཀ་ལ་ཚུར་མ་བསྟུན་རང་བསྟུན་གྱི་གནས་སྟངས་ཆགས་ཀྱི་མ་གཏོགས་གཞན་པ་གང་ཡང་མི་ཡོང་རྒྱུ། དེ་འདི་འདྲ་ཡིན་ན་ཨ་མི་རི་ཀ་གཅིག་པོ་ཙམ་མ་ཡིན་པ་ཨི་རན་གྱི་འཛམ་བུ་གླིང་གི་ད་རྒྱལ་ཁབ་དང་མི་རིགས་མང་པོ་ལ་ཉེན་ཁ་བཟོ་ཐུབ་ཀྱི་དེ་ཚོ་གང་ལྟར་དེ་འདྲ་ཅིག་ཡོད་བསྡད་དུས། འདི་ཚོ་ཚང་མ་གི་སྟོབས་ཤུགས་འདྲ་ཡིན་ན་ཨ་ནི་ཅིག་ད་ལྟ་ཙམ་མ་ཟད་པའི་མ་འོངས་པ་ལ་ཡིན་ན་ཡོང་རྒྱུ་མེད་རྒྱུ་ཅིག་འདི་འདྲ་གི་བཟོ་ཡག་ཆེད་དུ་ཁེར་རྐྱང་གནས་རྒྱུ་གཙོ་བོ་དེ་དམིགས་ནས་དེ་འདྲ་ཅིག་ཡིན་ཚུལ་དེ་འདྲ་ཅིག་བཤད་ཤག་དེ་ཡིན་ཙམ་པ་དེ་འདྲའི་ཁེར་རྐྱང་དུ་གནས་རྒྱུ་གི་ཉེས་ཆད་འདི་གི་ཐོག་ལ་ཨ་ནི་སུ་གཅིག་གིས་ཨ་ནི་ཅིག་རྒོལ་བ། ཡང་ན་འདི་ལ་ཁ་གཏད་བཅག་རྒྱུ་གནད་དོན་བྱུང་བ་ཡིན་ན། འདི་ལ་ཨ་མི་རི་ཀ་གིས་ཐེ་ཚོམ་མེད་པའི་ཐོག་ནས་ཆི་ཟེར་གི་རེད། ཉེས་ཆད་རྒྱག་རྒྱུ་ཡིན་དུས། དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་འགྲོ་ས་མེད་པའི་གི་དམིགས་བསལ་གང་ཡང་མེད་པའི་གི་དེ་རྒྱུ་མཚན་ཅིག་བཤད་བསྡད་པ་རེད་འདུག་དེ་དང་མཉམ་དུ་བཞི་པ་དེ་ཁོ་ག་རེ་བཤད་ཡོང་དུས། བཞི་པ་དེ་འདྲ་ཡིན་ན་ད་ད་རེས་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་བརྒྱབ་པ་འདི་འདྲ་ཡིན་ན་ཨི་རན་ཙམ་མ་ཟད་པའི་འཛམ་གླིང་རྒྱལ་སྤྱི་གི་དམིགས་བསལ་གྱི་ཉེས་ཆད་ཆེ་ཤོས་ཅིག་རེད་འདུག་དུས་དཔལ་འབྱོར་གྱི། དེ་དེ་འདྲ་ཡིན་ན་དམིགས་ཡུལ་གཙོ་བོ་དེ་ད་ཆི་ཟེར་གི་རེད་ཅིག་འདི་འདྲ་གི་ཉེས་པ་གཏོང་བའི་གི་བརྒྱུད་ནས་ཨི་རན་དེ་ངེས་པར་དུ་ཕམ་པར་རྒྱག་དགོས་པའི་གི་གནད་དོན་ཅིག་རང་བཞིན་གྱིས་ཆགས་བསྡད་ཡོད་པ་ཟེར་ནས་ད་དེ་བཤད་ཡོང་གི་འདུག་དེ་ཡིན་ཙམ་པ་འདི་འདྲ་གི་དམིགས་ཡུལ་ཆེན་པོ་ཡོད་པ་དང་རྒྱུ་མཚན་འདི་ཚོ་ལ་བརྟེན་ནས། དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པ་ཡིན་ན་ཀྱང་། ཨ་ནི་ཁོ་རང་ཚོ་ཨི་རན་སྲིད་གཞུང་དང་ཡིན་ན་རེད། རྒྱལ་ཁབ་དང་ཡིན་ན་རེད། ཨ་ནི་ཅིག་སྒེར་གྱི་ཐོག་ནས་ད་འབྲེལ་བ་དང་དམིགས་བསལ་གྱི་ཨ་ནི་ཅིག་དཔལ་འབྱོར་གྱི་ཚོང་འབྲེལ་ཅི་འདྲ་ཅིག་ཡོད་པ་ཡིན་ན། དེ་ལ་མ་ལྟོས་པ་ད་རེས་ཨ་མི་རི་ཀ་གི་ཉེས་ཆད་བཀལ་བ་འདི་གི་འོག་ནས་ཨ་ནི་ཅིག་ཐར་ས་མེད་པ་འདི་ལ་དགའ་བ་ཡིན་ན། དེ་ལ་སྤོབས་པའི་གི་ཨ་མི་རི་ཀ་གི་ཨ་ནི་ཁ་གཏད་བཅག་རྒྱུ་ཡིན་ཚུལ། འདི་ཡིས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཨ་ནི་ཅིག་དམིགས་བསལ་གང་ཡང་མེད་ཚུལ། ཁོ་རང་ཚོ་ཁ་གཏད་བཅག་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དོན་དངོས་ཀྱི་ཐོག་ལས་འདི་ལག་བསྟར་བྱེད་རྒྱུ་དེ་རིང་དངོས་སུ་འགོ་བཙུགས་དུས་དེ་ད་རུང་ཡིན་ན་ད་ཅི་ཟེར་གི་རེད་གོ། ཅིག་ལམ་ཁ་ན་མ་སོང་ན་སོང་པ་ལས་ཀྱང་ད་རུང་འགྲོ་རྒྱུ་མང་བ་འདྲ་ཅིག་ཡོད་ནས་དུས། འདི་གི་བརྒྱུད་ལམ་གྱི་ཐོག་ནས་དོན་ངོ་མ་གང་འདྲ་བྱུང་སོང་ཟེར་གྱི་འདི་ད་རུང་ལྟད་མོ་ལྟ་རྒྱུ་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཆགས། ཡིན་པ་ཡིན་ནའི་ད་ཨ་མི་རི་ཀ་གི་ངོས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ད་རེས་ཧ་ཅང་གི་ཉེན་བརྡ་ཆེན་པོ་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙང་ལ་གནས་ཚུལ་འདྲའི་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ལ་ཡང་ལོག་སོང་ཞིག་དང་གནས་གསར་པ་ཞིག་ཅིག་རིགས་གཏན་འབེབས་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།